ཁྱོད་ཀྱི་5K་ལ་བཀྲ་ཤིས་བདེ་ལེགས། ཁྱོད་ལ་ཀོང་གྷི་རེཊ་ལན་རོ། ཀོ་རན་བི་ལོག་ལ་ཡ་ནི་ཁོ་རང་དེ་རིང་5K་ཆགས་ནས་ནི་ཁོ་རང་། དེ་རིང་ངའི་ངོས་ནས་ནི་སྤུན་མཆེད་ཀྱི་བི་ལོག་དེ་5K་ཆགས་ཡོད་ར། བི་ལོག་ནང་ཞུགས་པའི་སོང་ཚང་མ་བཀྲ་ཤིས་བདེ་ལེགས། ད་ད་དང་པོ་ཉིད་ལ་བསྟན་ཀུན་ལ་ཀོང་གྷི་རེ་ཅུ་ལེ་ཤན་ལ་ཡ་ར་ལ། ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་ག་རེ་བྱས་ཡོད་ལབ་ན། ང་རང་5K་ལོངས་ཚར་རེད། འོ་འདི་ལ་ཨ་ནི་སེ་ལི་བྷི་རེ་ཤན་ཆུང་ཆུང་ཅིག་བྱས་ཡིན། ཨ་ནི་ང་ཚོ་སེ་ལི་བྷི་རེ་ཤན་མཉམ་དུ་མཉམ་ཞུགས་གནང་མཁན་ལ་འོ་ར། ཨ་ནི་ང་རང་ཚོ་རྒྱལ་པོ་ལགས། ཨ་ནི་ད་ག་ནང་བཞིན་ཆུ་ཚང་95། ཨ་ནི་ཊི་བེཊ་རྡོ་རྗེ། ཨ་ནི་ཚེ་རིང་། ང་རང་ཚོ་མི་ད་བཞི་ཡོད་རེད་ཡ། བཞི་མ་རེད་ལྔ། དགོངས་དག་ལྔ་ཡོད་རེད། ཨ་ནི་ཨ་བུ་བྷའི་པི་སྐད་བཏང་ཡང་བཏང་ཡིན་ར། ཨ་བུ་བྷའི་ཡང་དུས་ཚོད་ཁོམ་མ་ཁོམ་ད་ལྟ་ཧ་གོ་མི་འདུག་རེད་ཡ། གལ་སྲིད་ཁོམ་ན་ཁོ་རང་སླེབས་ཀྱི་རེད། མ་ཁོམ་ན་གལ་ཆེ་ཡོད་མ་ར། ཨ་ནི་འོ་འདི་ལ་ཡིན། ད་དེ་རིང་5K་དེ་ད་ལས་སླ་པོ་མ་རེད་ཡ། ཕྱོགས་གཅིག་ནས་བསམ་བློ་བཏང་ན། ཨ་ནི་ཕྱོགས་གཉིས་བཏང་ན་ཡང་ཉུང་ཉུང་རེད་བསམ་གྱི་འདུག་རེད། གཅིག་ནས་བསམ་བློ་བཏང་ན་ཡང་ཆེན་པོ་རེད་བསམ་གྱི་འདུག་ག་ཅི་ལབ་ན་5K་ཆགས་ཡ་ལ་ཡང་དཀའ་ལས་མང་པོ་བརྒྱབ་པ་ར། ང་རང་འདྲ་བོ་དཔེ་ཆ་བཞག་ན་སྔོན་མ་སྔོན་མ་དང་པོ་1K་ལོངས་ཡ་ལ་དཔེ་དཀའ་ལས་འདུག་དྲང་པོ་ཤོད་ར། 1K་ལོངས་ཡ་ལ་དཔེ། ད་1K་མ་ཆགས་བར་དུ་ང་ཚོ་འདི་ག་ལབ་ར། ད་མོ་ནི་ཊའི་ཛི་ད་ནི་ག་ལབ་འདི་ཚོ་ཆགས་ཡོད་མ་རེད་ལས་སླ་པོ། འདི་བྱས་ཙང་ནི་དང་པོ་1K་ཆགས་ཡ་ལ་ཞེ་པོ་དཀའ་ལས་བརྒྱབ་ར། ཨ་ནི་ཕའི་ནལ་ལི་1K་སྔོན་མ་ལོངས་ཚར་རེད། ང་རང་དཔེ་སྐྱིད་པོ་བྱུང་སོང་། ད་ཡིན་1K་བྱས་ནས་ཡང་ཤུགས་རྒྱབ་ར། ཤུགས་རྒྱབ་རྒྱབ་རྒྱབ་ཡོད། ད་དེ་རིང་ནི་ཕའི་ནལ་ལི་5K་ཆགས་རེད། མཉམ་དུ་ང་རང་ཡུ་ཊུབ་མན་ལི་ལབ་ར། ཟླ་བ་པེ་ཤ་དཔེ་མཉམ་དུ་ཡ་རག་ཡོད་ར། འོ་འདི་མཉམ་དུ་སེ་ལི་བྷི་རེ་ཤན་བྱས་རེད། ད་ཟླ་བ་པེ་ཤ་ད་སི་ཊར་ཊིང་འདི་ཟླ་བ་ཅིག་པེ་ཤ་འདི་ད་ཨ་ནི་5K་ལོངས་ཡ་ཅིག་སེ་ལི་བྷི་རེ་ཤན། ད་དེ་རིང་ང་ཚོ་འོ་འདི་བྱེད་ག་འགྲོ་ཡ་རེད་དེ་བཞིན་ཡོད། ད་ལྟ་ང་རང་སྐད་སྔ་ས་ཡིན་ར། སྐད་སྔ་ས་དེ་ག་རེ་ལབ་ན་ང་རང་ཚོ་ནམ་རྒྱུན་BTS་འགྲམ་ད་ག་རང་ཝེ་རེ་ཀི་ཀེ་ཧྥེ་ལབ་ཡ་ཅིག་འདུག་འདི་ལ་ང་ཚོ་སྐད་སྔ་ཡིན་ར། སྐད་མང་པོ་སྐད་སྔ་མེད། ག་ཅི་ལབ་ན་ང་ཚོ་མི་ཞེ་དྲག་ཡོད་མ་ར། ཀི་ལོ་ཕྱེད་ཀ་བ་ཅིག་སྔ་ཡིན་ར། ཨ་ནི་འོ་འདི་སྔ་ཨ་ནི་ཚང་མ་ཕྱི་ཚེས་ར། ཨ་ནི་ཏིས་ཅིག་འདི་ལེན་ཨ་ནི་ཁ་ཐུག་ང་ཚོ་མར་ནམ་ལངས་རི་སོར་ལ་མང་ཆེ་ཧ་གོ་ཡོད་རེད། བིར་ལ་དེ་ངས་ད་ཅོན་ད་ར་དེ་ཡིན་ཡིན་འདི་ཚོ་ད་མང་ཆེ་ཧ་གོ་ཡོད། འདི་ལ་ང་ཚོ་ད་5K་སེ་ལི་བྷི་རེ་ཤན་བྱེད་ས་ས་ཆ་འདི་ལོ་ཀེ་ཤན་འདི་འོ་འདི་ཆགས་ཀྱི་རེད། ཏིས་ཅིག་ནས་མར་འགྲོ་ཨ་ནི་ང་རང་ཚོ་གྲོགས་པོ་ཚང་མ་འཛོམས་འཛོམས་བྱེད། ཨ་ནི་དེ་རིང་ག་ཅིག་5K་ཅིག་སེ་ལི་བྷི་རེ་ཤན་བྱེད་ཡ་རེད། འོ་འདི་ལ་མཉམ་དུ་འདི་ལབ་བསམ་སོང་། ང་རང་ཚོ་ནམ་རྒྱུན་དུ་གྲོགས་པོ་དབང་དགའ་བྷའི་ལབ་ཡ་ཡོད་རེད། མ་ན་ལི་ལ། སྔོན་མ་ང་ཚོ་མ་ན་ལི་ག་དུས་འགྲོ་ན་ཁོ་རྩར་འགྲོ་གི་རེད། ཁོ་རང་གི་ཁ་ལག་ཟ་ཡ་སྐད་བཏང་དཔེ་ཡག་པོ་བྱེད་ཀྱི་རེད་ཡ། མི་ཁོ་རང་དཔེ་ཡག་པོ་རེད། ཁོ་རང་གི་ད་ལྟ་སྤུན་ཀྱག་ཅིག་ཡོད་རེད་ཡ། བུ་མོ་ཞིག་མོ་བ་ཅིག་ད་ལྟ་ཅེ་ནལ་གསར་པ་ཅིག་ཡོད་རེད། ད་གསར་པ་ལབ་ན་ད་ད་ཨོ་སི་འགྲོ་ཨོ་སི་ལབ་ན་སབ་སི་ཀ་རའི་བར་ད་ལྟའི་ཆ་ནས་900་ག་ཚོད་ཅིག་འདུག་ར། ད་མོ་རང་1000་ལོངས་རོགས་འདུག་མོ་རང་ལ་དཔེ་གང་མང་མང་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། དེ་གང་དེ་ད་ལྟ་མོ་རང་གི་ལིང་དེ་བཞག་ཤོག་ར་ཡ། ཅེ་ནལ་མིང་དེ་ཚོ་བཞག་ཤོག་ར། ཁྱེད་རྣམ་པ་སྐུ་ཞབས་མོ་ལ་རྒྱབ་སྐྱོར་གནང་རོགས་བྱེད། ད་འོ་འདི་ལ་ཡིན། མོ་རང་ནམ་རྒྱུན་དུ་ཊེ་རེ་ཝེ་ལིང་བི་ལོག་དང་ཨ་འདི་འདྲ་མང་པོ་ཞིག་བཟོས་འདུག་ར། ངས་འདི་སྔོན་དུ་ཉེ་ཆར་རང་བི་ཌིའོ་མང་པོ་ཞིག་མཐོང་སོང་། མོ་ལ་དྭགས་ག་ལབ་ཇིས་པ་དང་ཨ་འདི་འདྲ་མང་པོ་ཞིག་འགྲོ་འདུག་དེ་སྔོན་ན་བརྙན་ཐུང་ཡག་པོ་བཟོས་འདུག་ཡ་མོ་རང་། འོ་དེ་ལས་མོ་རང་ལ་དཔེ་རྒྱབ་སྐྱོར་གང་མང་མང་བྱེད་རོགས་བྱེད་ལབ་ཡ་ར། ང་རང་ངོས་ནས་རི་ཀུ་ཨེ་སི་ཡིན། འོ་དེ་ལས་ཡ་ཡ་ནི་སྐད་ཆ་མང་པོ་བཤད་མ་དགོས་ཐོན་རྗེས་ནས་ད་ང་ཚོ་ད་ལྟ་དེ་བྱས་ནས་མར་ནམ་ལངས་ལ་སླེབས་ར། ང་ཚོ་རོགས་པ་ཚང་མ་འཛོམས་འཛོམས་བྱེད་ར། འདི་གོ་འདུག་ཁྱེད་རྣམ་པ་བལྟས་འོང་ར། ཨ་ནི་དེ་རིང་ག་ཅིག་5K་ཅིག་ད་ག་འདྲ་ག་འདྲ་བྱེད་ཡོད་མེད་ད་ནི་ཁྱེད་རྣམ་པ་ལ་བསྟན་གོ། ཨ་ནི་དེ་དུས་ཧ་གོ་ར་ཡ། ཡ་ཡ་ཨ་ནི་བརྙན་ཐུང་དེ་མུ་མཐུད་ནས་གཟིགས་རོགས་གནང་། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་དེ་ནམ་ལངས་རི་སོར་ལ་སླེབས་ཚར་ར། ཨ་ནི་ད་ཅི་གོང་དུ་ང་སྐད་ཆ་ཏིས་བཤད་ཤེས་ཚར་རེད། ཨ་ནི་ད་ལྟ་ད་དེ་ལ་ཡང་སི་ཊར་ཊིང་ཡང་བསྐྱར་བྱས་ར། ཨ་ནི་ད་དེ་རིང་ག་ཅིག་ཉིན་མོ་དེ་ད་ང་རང་ཅིག་5K་ལབ་ར་དེ་ལོངས་ཚར་རེད། ཨ་ནི་མཉམ་དུ་ང་རང་ཚོ་ད་རྒྱལ་པོ་ལགས་རེད། ཨ་ནི་ཆུ་ཚང་95། ཨ་ནི་ཊི་བེཊ་རྡོ་རྗེ། ཨ་ནི་ཚེ་རིང་ལགས། ཚོ་ཚང་མ་སླེབས་ར། ནམ་རྒྱུན་ནས་ང་ཚོ་ད་ཡང་མ་ཚང་མ་ཕར་ཚུར་རྒྱབ་སྐྱོར་བྱེད་ར། ད་ལྟ་ཡིན་ན་བི་ད་ད་ལྟ་ང་རང་5K་ལོངས་ར། ཁོ་ཚང་མ་སྐད་བཏང་ཡིན། ཨ་ནི་ད་འདི་བྱས་ཙང་དེ་རིང་མཉམ་དུ་སེ་ལི་བྷི་རེ་ཤན་བྱས་ར་ཡོད། ཨ་ནི་ཚང་མ་ལ་ད་ངོ་སྤྲོད་ཅིག་བྱེད་ར། ངོ་སྤྲོད་ནང་ད་ཁོ་རང་ཚོ་ང་ལ་5K་ལ་སབ་སི་ཀ་རའི་བར་ལོངས་ཚར་ར། ད་འདི་སྐོར་ལ་འགྲེལ་བཤད་ཅིག་རྒྱག་རེད་ཚང་མ། བསྟན་འོ་ཚང་མ། ཡ་ད་དང་པོ་རྒྱལ་པོ་ལགས་ཡིན་ད། ཨོ་དང་པོ་དེ་ལ་ནི་ཀུན་དགའ་ལགས་ཀོང་གྷི་རེ་ཊི་ལན་རོ། 5K་དེ་དུས་ལྟ་ན་ལས་སླ་ཏོག་ཡོད་རེད་ད། དེ་ནས་ལས་ཇར་ནི་དེ་ལ་འགྲོ་དུས་ཡོད་དཔེ་དཀའ་ལས་ཁག་པོ་རེད་ད། སྔོན་མ་ངས་ལབ་ཡ་ད་ལབ་ཡིན། ང་ཚོ་འགྲོ་ང་ཚོ་སྔོན་མ་བི་ཌིའོ་བཟོ་དུས་ལོ་8་སྔོན་ལ་བི་ཌིའོ་བཟོ་དུས་སྐབས་སུ་ལ་1K་ལོངས་ཡ་ལ་ང་ལོ་གཅིག་འགོར་རོ། དེ་དུས་སྐབས་སུ་ལ་མི་ཞེ་དྲག་ཡོད་མ་རེད། བཟོ་མཁན་ཡོད་མ་རེད། སབ་སི་ཀ་རའི་བར་ཡོད་དཀའ་ལས་ཁག་པོ་ལོངས་ཡ། ད་5K ཀུན་དགའི་5K་ལོངས་རོགས། ད་མགྱོགས་པོ་ནེག་སི་ང་ཚོ་ཚང་མ་འཛོམས་དུས་སྐབས་སུ་ལ་10K། ཡ་ཡིན། ཨ་ནི་20K 30K 40K་རོགས། ག་ཅིན་ལབ་པ་ཡིན་ན་ཀུན་དགའི་གི་ཡང་ག་ལ་ང་ཚོ་གི་བི་ཌིའོ་བཟོ་མཁན་རིགས་དཔེ་མང་པོ་རེད། ཁོ་རང་འགྲོ་ཆ་བཞག་ན་དངོས་གནས་དཀའ་ལས་རྒྱག་ཐུབ། བི་ཌིའོ་བཟོ་ཡ་ལ་དཀའ་ལས་རྒྱག་ཐུབ། ཨ་ནི་གཅིག་ཡོད་རོ། གཅིག་བཟོ་ཡ་གི་པེ་ཤན་འདུག་ངས་པེ་ཤན་འདྲ་ཞིག་མཐོང་སོང་། རྣམ་པ་ཚོ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་བྱེད་རོ། ཨ་ནི་ད་རིང་དེ་ང་ཚོ་སྤྱི་བཏང་ནས་ཕར་ཚུར་ཡང་ཊི་རིཊ་སྤྲད་དེ་དེ་སི་ལུགས་སྲོལ་འདྲ་ཞིག་ཡོད་རེད། ད་བར་ཌེ་ཡིན་ན་རེད། ག་རེ་ཡིན་ན་རེད། ང་ཚོ་ཕར་ཚུར་ཊི་རིཊ་སྤྲད་ཡ་འདྲ་ད་ཅིག་ཡོད་རོ། ཕར་ཁ་ལག་ཟ་ཡ་སྐད་བཏང་ཡ་འདྲ་འདྲ་རོ། དེ་ད་ང་དེ་ཀོལ་ཌི་ཀོ་ཕི་ཆེན་པོ་ཞིག་གཏོང་བསྡད་ཡོད་རོ། ལགས་སོ། Thank you. ཨོ་ལགས་སོ། ཐུགས་རྗེ་གནང་རྒྱབ་ལ། ད་ནེག་སི་ལས་ཤིང་ཕར་འགྲོ་ཤིང་། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཏན་ཀོན་བི་ལོག་ལ་ཡ་ནི་ཁོ་རང་དེ་རིང་5K་ཆ་ནས་ནི་ཁོ་རང་གིས་ང་ཚོ་ལ་དེ་རིང་ཌི་ནར་ལ་སྐད་བཏང་ཟེར་ར། ཨ་ནི་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ཁོ་རང་མ་འོངས་པ་ལ་10K་མགྱོགས་པོ་ཆགས་པའི་རེ་བ་ཡོད་ར། ཨ་ནི་དམིགས་བསལ་ག་ལ་ཡ་མི་འདུག་ཡ། ག་དུས་ན་ང་ཚོ་འདི་མ་པ་ར་ལ་ནི་སཔོར་ཊི་སྤྲད་རེད། ག་དུས་ནས་ཡོད་ར། ཨ་འདི་ལ་ཡ་ནི་all the best ཨ་ནི་congratulation་ལབ་ཡ་ར། ལགས་སོ། བཀྲ་ཤིས་བདེ་ལེགས་མང་མང་ཡོད། ཨབ་ན་བ་ཇི། ཨོ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ནི་ང་འདི་ནི་ག་རེ་ཟེར་ན་མིང་དངོས་གནས་ད་ཚེ་རིང་ཕུན་ཚོགས་རེད་ར། ཚང་མ་གིས་མཁྱེན་མཁྱེན་པ་རེད། ནི་ཡིན་ན་ཡང་ལྟད་མོ་འདྲ་བོ་དེ་ག་ཟེར་ཟེར་ནི་ཟླ་བ་སྒྲོལ་མ་འདྲ་བོ་བཏགས་བཞག་རེད། ནི་དེ་རིང་ངའི་ངོས་ནས་ནི་ཀུན་མཁྱེན་གྱི་ཅིག་བི་ལོག་དེ་5K་ཆགས་ཡོད་ར། ཨ་འདི་ཅིག་ནི་ཁོ་དེ་རིང་ཁ་ལག་ཅིག་བཏང་ཡ་ཡིན་ལ་ནི་འདི་ལ་སྐད་བཏང་སོང་ར། ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡོད་ར། ལགས་སོ། ནི་ང་ལ་དེ་རྒྱབ་སྐྱོར་བྱེད་མཁན་འདྲ་ཚོ་ནི་ངོ་ཤེས་པ་ཡོད་ར། ནི་དེ་ཚོ་གིས་ནི་ཁོ་ལ་དེ་ག་རེ། ཁྱེད་ཡིན་མོ་ཧན་ཚ་ཅོ་ར་བྱེད་ལབ་ཡ་ཡིན་ལ། ནི་དེ་ལ་མ་ཤི་ལབ་ཡ་མེད་ནི། ད་ལགས་སོ་ཨབ་ན་སོ་རུ་བའི། ད་ཁོ་རང་བ་ལ་སྤྲོ་ཞིག་པ་ཡ་ཞིག་ཨོ་ཁེ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཏན་ཀོན་བི་ལོག་ནང་བཞུགས་པའི་ཚང་མ་བཀྲ་ཤིས་བདེ་ལེགས། ད་ད་ལྟ་དང་པོ་ཉིད་ལ་ཏན་ཀོན་ལ་congratulation་ལབ་ཡ་ར། ག་ལ་ན་5K་ང་ཚོ་ལ་དེ་ཚང་མ་ལ་དེ་སེ་ལེ་བྷི་རེ་ཊི་བྱེད་སོང་ར། སྐད་བཏང་སོང་། ཨིན་ཝའི་ཊི་བྱས་སོང་། ཨ་ནི་ད་འོ་དེ་ར་སྔོན་མ་1K་གི་འདུག་ང་ཚོ་དགའ་དགའ་འཛོམས་འཛོམས་བྱས་ཡོད་རེད། ད་ལྟ་5K་གི་དགའ་དགའ་འཛོམས་འཛོམས་བྱས་ཡོད་རེད། གཞུག་མ་10K་ལ་ར་དགའ་དགའ་འཛོམས་འཛོམས་བྱས་རེད། ད་ང་ཡང་སྔོན་མ་བྱས་ཚར། ད་སྔོན་མ་ང་ཡང་5K་ལ་དེ་ཚོ་ཚང་མ་སྐད་བཏང་ཚར་རེད། 10K་གི་འདུག་ཚང་མ་སྐད་བཏང་ཚར་རེད། ད་ག་དེ་ག་ནང་བཞིན་ཚང་མ་འགྲོ་བོར་ད་ཉེ་པོ་རྒྱབ་ལོགས་ལ་རེད། དུས་དུས་དུ་རྒྱབ་ལོགས་ལ་དུ་བས་ལི་ཇེན་ལི་ཇེན་འདྲ་ང་ཚོ་ད་རེད་མ་རེད་ཟེར་དུས་ང་ཚོ་སྐད་ཡོད་མ་རེད། ཡུ་ཊུབ་ནང་ལོགས་ལ་ཡ། སྐད་ཡོད་མ་རེད། ཨ་ནི་ད་ཁོང་ལ་ག་ལ་ཡ་ལ་ན་ཨ་ནི་མུ་མཐུད་ནས་བི་ཌིའོ་ཡག་པོ་བཟོ་རོགས་བྱེད། ཨ་ནི་མུ་མཐུད་ནས་སཔོར་ཊི་ཡག་པོ་གནང་རོགས་གནང་། རེད་ཟེར་པ་ག་ལ་འོ་ད་ཨ་ནི་ཁོ་རང་ཀོན་ཊི་ནིའུ་བཟོ་རོགས་བྱེད་རེད། ཁོ་ཡང་མཚམས་མཚམས་བི་ཌིའོ་བཟོས་དྲན་པ་བརྗེད་རུ་ད། ཨ་ནི་ང་ཚོ་ལ་ཡ་ལ་གི་ཉི་མ་གཉིས་ནང་ལ་ཉི་མ་གཉིས་གསུམ་ནང་ལ་ཁོ་བས་དྲན་པ་བརྗེད་རུ་མཚམས་མཚམས་ཡང་དོན་དག་ཅིག་ཨེ་འདྲ་བཟོས་ལ་ར་ཨ་ནི་བྱས་ནས་བསམ་བློ་འཁོར་ཡ་ཟེར་བཟོས་ཡ་བྱས་འོ་དེ་འདྲ་བོ་བྱས་འདུག་ར། ཨ་ནི་མུ་མཐུད་ནས་བཟོ་རོགས་གནང་ཁྱོད་རང་ཡ། ཨ་ནི་ད་ལྟ་བོད་པའི་ཡུ་ཊུབ་པར་གསར་པ་སུ་ཡིན་ན་ཚང་མ་སོ་སོ་སོ་དཀའ་ལས་ཡག་པོ་རྒྱག་རོགས་གནང་། ཨ་ནི་ཤོར་ཀཊ་ལས་ཀ་ནམ་ཡང་མ་བྱེད་ལོ། ཡིན་གཅིག་མིན་གཅིག་འདུག་ཡུ་ཊུབ་བྷའི་རལ་ལས་འདི་གང་ལ་ཀོན་ཊེན་ཊི་བཟོ་ར་འོ་ད་འོ་དེ་མ་བྱེད་པ་དེ་སོ་སོ་དཀའ་ལས་རྒྱབ་ཁོ་འདྲ་བོ་ད་ད། ཨེ་འདི་ཅང་ཅང་ཅང་མ་སོ་སོ་དཀའ་ལས་རྒྱག་རྒྱུར་སོ་སོ་1K་ནས་བྱས་zero subscribe་ནས་སོ་སོ་དཀའ་ལས་རྒྱག་རྒྱུར་ཚང་མ་འོ་དེ་རོ་བྱེད་རོགས་བྱེད་ར་ཁོ་འདྲ་བོ་དཔེ་ལྟ་ན་ཁོ་འདྲ་བོ་ལྟ་འོ། ཡ་ཡོ་ཀོན་ཊོ་ཝར་སི་རྫུན་མ་རྫུན་མ་བླུག་ཨེ་འདི་ཅང་མ་བྱེད་རོགས་བྱེད་ར། ཨ་ནི་ཁྱེད་རྣམ་པ་ཚོ་འོ་དེ་ངའི་རེ་བ་ཡོད། དཀའ་ལས་རྒྱག་ནས་ཁོ་འདྲ་བོ་རྒྱག་རོགས་བྱེད། ཨ་ནི་ཁྱོད་རང་ཡང་མུ་མཐུད་ནས་བཟོ་རོགས་བྱེད་ར། ཀོན་ཊི་ནིའུ། ཨ་ནི་མ་འོངས་པ་10K་མགྱོགས་པོ་མགྱོགས་པོ་སླེབས་རོགས་རེ་རེ་རེ་ལས་བྱེད་རེ་བ་ཡོད་ར། རེ་བ་ཡོད། ཨོ་ཁེ་བའི། ལགས་སོ་ཐུགས་རྗེ་གནང་། ཨ་འདི་ང་ཚོ་ད་ལྟ་ད་འདི་འགྲོ་ཁ་ལག་ལྔ་ཡོད་ར། སི་ཊར་ཊར་ར་སི་ཊར་ཊར། སི་ཊར་ཊར་དེ་ཅི་ལི་ཅི་ཀེན། དེ་ཅི་ལི་ཅི་ཀེན། དེ་ད་པི་ལེཊ་མ་ལེན་རྫོགས་ཚར། ད་འདི་རྫོགས་ཚར་དེ་འདི་རྫོགས་དེ་ལྷག་མ་དེ། ད་ཅི་ལི་དངོས་གནས་མེན་ཁ་ལག་ལས་རན་འདི་སྟེ་འོ་ར། ད་ད་སི་ཊར་ཊར་ཟེར་ར། ནི་ཀོལ་ཌི་རིང་སི་དང་འདི་འགྲོ་ལྔ་ཡོད། ཨ་ནི་ཨ་ནི་འོ་བྷ་བི་ཡོད་ར། བྷ་བི། ཨོ། བྷ་བི་ཅི། བྷ་བི་ཅི་ལ། བྷ་བི་ལ་ར་བྷ་བི་ལ་ཟེར། ཨོ་བྷ་བི་ལ་འགྲེལ་བཤད་ཅིག་ད་བྷ་བི་ག་ཟེར་ན་ད། བྷ་བི་དང་ཌོ་ལ་ད་དུ་ཌོ་ལ་ང་ཚོ་ཡོད་ར། ཨ་ནི་ཏི་སི། ཌོ་ལ་ཡང་སང་ཉིན་སློབ་གྲྭ་འགྲོ་དགོས་ར། ཨ་ནི་འོ་ཅི་ནི་བྷ་བི་ནང་ལ་ཌོ་ལ་ཁ་ལག་འདྲ་དེ་ཌོ་ལ་ད་ཡི་གེ་འདྲ་བསླབ་དེ་ཡོད་ད། ད་ལོ་ལེ་སན་དེ་དུར། ཨ་ནི་མོ་རང་ཡང་ཁྱོད་རང་རྒྱུད་ལ་ཁྱོད་རང་གྲོགས་པོ་ཡིན་ཊའིམ་སི་པེན་ཌི་བྱེད། ལོ་ལེ་སན་ཁ་ལག་ཟ་ནི་འོ་ལ་ལོ་ལེ་ཤེས་ར། ཨན་ཌར་སི་ཊེན་ཌིང་དེ། ཨན་ཌར་སི་ཊེན་ཌིང་ཡོད་ད། ཨན་ཌར་སི་ཊེན་ཌིང་ཡག་པོ་འདུག་ཡ། མེན་དེ་རི་ལེ་ཤན་ཤིབ་ལ་ཨན་ཌར་སི་ཊེན་ཌིང་ཡོད་ཚར་ན་ཡ། དེ་འགྲིག་འདུག་ད། འདི་རེད། ཡང་མ་ཞུ་ལི་གིར་ད། ནི་ང་ཚོ་མིག་མི་ཚེ་རོ་མཚམས་མཚམས་སྐྱིད་པོ་བྱུང་གི་རེད། མཚམས་མཚམས་སྡུག་པོ་བྱུང་གི་རེད། ནི་ཡིན་ནའི་ལས་སྐྱིད་པོ་བྱུང་དུས་སྐབས་སུ་ལ་ཡ་ཡོ་དགའ་ཡ་འདྲ་བོ་དང་སྡུག་པོ་བྱུང་དུས་སྐབས་སུ་ལ་ཡ་ཡོ་ཉོབ་ཡ་འདྲ་བོ་དང་དེ་མ་བྱེད་རོགས་ད། ད་རིང་ད་ལྟ་དགོང་དག་ཡིན་ན་སང་ཉིན་ཞོགས་ཀས་ཆགས་ཀྱི་རེད་རོ། རེད་རེད། ད་ལྟ་གནམ་ལ་སྐར་མ་མཐོང་གི་འདུག་ན་སང་ཉིན་ཉི་མ་ཤར་གྱི་རེད་རོ། དེ་ཌའི་ལོག་ལབ་མ་རེད་ལས། དེ་སེང་ཁ་ལག་ལས་ར་སྟེང་ར་མེན་ཁ་ལག་ལས་ད་ལྟ་སི་ཊར་ཊར་རེད་ལབ་པ། སྟོན་གྱི་སྟོན་གྱི་བྱེད་སྒོ་དེ། འོ་ད་ང་ཚོ་དེ་ཕའི་ནལ་ལི་ཁ་ལག་ལས་སོ། དེ་ཤ་བཀྲ་ར། ཤ་བཀྲ། དེ་མ་ཊན་མོག་མོག་ར། མ་ཊན་མོག་མོག། དེ་ཕ་རའི་རའི་སི། ཅི་ཀན་ཅི་ཀན་རེད་ག་རེད་ཝེ་ཇི་རེད། ཅི་ཀན་མེད། ཅི་ཀན་ཕ་རའི་རའི་སི། དེ་འབྲས་ཅིག་དེ་མོག་མོག། ཨ་ནི་ད་ག་རང་རེད། ད་ཅི་ང་ཚོ་སི་ཊར་ཊར་ཚོ་ད་ཅི་ཟ་ཚར་ད། ད་འདི་ཟ་ཡ་རེད་ད། འདི་ང་ཚོ་དེ་ཨབ་ན་ས་ལུ་བ། ཡ་ཡ་ད་ང་ཚོ་ཁ་ལག་ཟ་རོགས་གནང་ཚང་མ་ལོ། ཁ་ལག་ཞིམ་པོ་ཅིག་པ་ལེས། ཨོ། One, two, three. ད་མ་གཏོར། འདི་མ་གཏོར་ཚེ་རིང་། ད་མ་སྐད་གང་ཚ་འཕྲོ་བརླག་འགྲོ་གི་འདུག། One, two, three. One, two, three. ཁྱོད་ཀྱི་5K་ལ་ བཀྲ་ཤིས་བདེ་ལེགས། ཁྱོད་ཀྱི་5K་ལ་བཀྲ་ཤིས་བདེ་ལེགས། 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 5K subscribers. ཕུ་ཅིག་རྒྱག་དང་ཕུ་ཅིག། ད་དེ་བས་རེད། Congratulations. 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 ད་ཀེག་ཏུ་བས་ལེ། རྒྱལ་པོ་བྷའི་ congratulations. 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 ད་ཁོ་ཅིག་ཀེག་དེ་ལ་ཁྲིད་མི་འདུག་ཡ། ད་འདི་ཁོ་འདི་ཕི་ལེ་ཤི་དེ་ཕི་ལེ་ཤི་པ་དེ། ཁྱེད་འདི་གར་མི་འདུག། ཨོ་འདི་ལས་དེ་གས་དེ། འདི་ལས་དེ། Happy birthday རེད། ཁོ་རང་བར་ཐ་ཌེ་མཉམ་དུ་ཁེལ་ས་རེད། Happy birthday་མ་ད། ད་ང་སོ་སོ་སྤྲད་ཤི། ད་ཐུབ་སོང་། ད་འདི་དང་པོ་དཀོན་མཆོག། ད་ཡོང་ཐུབ་སོང་། ད་འདི་དཀོན་མཆོག་ལ་སྤྲད་འོང་མ་རེད། ད་འདི་ཕུལ་འོང་མ་རེད་ལེ། འདི་ནང་ལ་ཕུལ་སོང་། ཡ་ད་དེ་རིང་ང་ཚོ་དཀོན་མཆོག་ལ་ཕུལ་བའི་ཐག་རིང་མི་འདུག་ཡིན་ནའི་ཐག་རིང་། ཡ་འདི་ག་འདི་ སྟོང་ཉིད་ཙམ་བྱས། ཡ་འདི་ག་འདི་བྱས། ད་འདི་ང་ཚོ་ལྷ་བླ་མ་ལ་ཡ། ལྷ་བླ་མ་ལ་ཕུལ། ཡ་ཕུལ་སོང་། ཕུལ་ཚར། ཡ་ཤོག་ར། དེ་གང་འདྲ་བ་དེ་རེད་མི་འདུག། ཨོ་ཀེག་ཞིམ་མདོག་ཡ། ཞིམ་ཚོགས་ཤིག་འདུག་གི། ཡ་མི། ཡ་མི་ཡ་མི་ཡ་མི། ཡ་ད་ཐུབ། ཀེག་ག་རེ། འདི་ཕ་ནས། Black Forest. ཀོང་རོ་ལ་ལ་ཤན། ཁོ་ལ་དེ་ Congratulations. ཀོ་རོ་ན་རེད་ལ། Congratulations, congratulations. ཡ་ད་ཨ་ཅེ། Congratulations. ད་འདི་ཐུབ་ཁ་ནང་བླུགས། ཐུབ་ས་ཡིན། ང་རང་ལོས་རེད། ང་རེད་རེད། འདི་རྒྱལ་པོ་བ་ཡིན། ཨ་མ་ལ་རྒན་ལགས། ང་ཚོ་གི་ཡུ་ཊུབ་གི་རྒན་ལགས། འདི་བསམ་གྱི་རོ། ཨོ་ཟ་ཡ་རོ་འདི་ཟ་ཡ་རོ་ཚང་མ་དེ་ཡ་ད་པ་རེད། ཆུ་ས་དེ་ཆུ་སང་རྒན་ལགས་གཉིས་པ། རྒན་ལགས་གཉིས་པ། རྒན་ལགས་གསུམ་པ་ཁོ་ར། ཁོ་ར་ཁོ་ར། རྒན་ལགས་གསུམ་པ་ཁོ་ར། རྒན་ལགས་བཞི་པ་ཁོ་ར་རེད། ང་ལ་ལས། ད་ང་འདི་ཟ་ཡ་ཡ། ཀེག་ཡག་པོ། ཡ་མི་ཡིན། ཀེག་ཞིམ་པོ་ཞིག་འདུག་གི། འདི་ང་ཡིན་ད། Black Forest ནས་ཀེག་ཡག་པོ། ཀེག་ལ་ཀི་རིམ་མང་པོ་འདུག། ཡ་བི་རུ་རི་གོ་ཆུ། ཨོ། འདི་ད་ལྟ་5K་ཀུན་དགའི་ཁོ་རང་5K་སླེབས་ཡོད་རེད། མཇུག་མ་ད་ལྟ་10K, 20K, 30K, 40K. མཇུག་མ། མཇུག་མ་1 million, 2 million. Silver button, gold button, diamond button ཚང་མ་སླེབས་ཡོད་སྨོན་ལམ་ཡོད་རོ། ད་སོ། ལག་པ་དེ་མི་ང་གཅིག་པོ་རེད་མ་ཤེས། ད་བླུགས་ད། ཆུ་སང་བླུགས་ཁོ་ལ་ཡང་། མགོ་ནས། ད་མང་པོ་མ་བླུགས་མ་ཤེས་ད། ཨེ་ཨེ་ཨེ། ཁོ་ལ་བླུགས། ད་ཡང་ཉེ་པོ་རེད་ར། ལེར་མོ་དེ་རུ་ལོ། དེ་རིང་མང་དྲགས་ན་གང་ཡོང་མ་རེད། ད་བླུགས་དེ། ཨ་ནི་ཁོ་ད་ཡ་ད་བསྟན་ཀུན་ང་ཚོ་བསྟན་ཀུན་ཕོ་གསར་སི་མར་རྫིག་པོ། རྫིག་པོ། སིང་གལ། སིང་གལ་མིང་གལ། ཁོ་རང་ལ་ཡ་མགྱོགས་མགྱོགས་བླེག་པེན་ཐར་མགྱོགས། ཨ་ནི་བླེག་པེན་ཐར། བླེག་པེན་ཐར་ལ་མེད། ཨ་ནི་ Business partner. ད་ལྟ་5K། ཨིན་ཇི་འདྲ་མི་འདྲ་ལ་ང་སྒོ་ནས་ 5K ལོ་སྨོན་ལམ་ཡོད། སྨོན་ལམ་ཡོད། 10K, 30K. 10K མགྱོགས་མགྱོགས་ལོ་སྨོན་ལམ་ཡོད་ར། 10K, 11K. 1 million, 2 million. No, no. ལས་ཡོད་ད་ཀྱི། ལས་ཡོད་ར། ལུགས་སུ་ཡོད་ད། སི་མར་ནི་ད་མོ་སིམ་པལ་ནི་ཡོད་ར། ད་དང་པོ་10K ལ་ཀྱི། སློབ་སྦྱོང་ནི་ཡོད་རེད། བོ་ཌི་ནི་ཡོད་ར། ད་ཚེ་རིང་ལུག་གོ་ལ། ཚེ་རིང་གོ་ལ་ལུག། གཅིག་ལབ་པ་ཡང་ངས་ཉུང་ཉུང་ཅིག་མ་ཞིག་བྲིས་མ་ད་ཡང་། ད་འདི་ངས་ག་རེ་ཟེར་ན་སྨོན་ལམ་ཡིན་ད། ད་ད་ལྟ་5000་ཆགས་ཡོད་ར་ས་སྐྱོ་ལོ། ད་འདི་ག་ལ་ཁྲི་འབུམ་ཟེར་ཡ་ས་ཡ་དུང་ཕྱུར་མང་པོ་ཆགས་ཡ་གི་ནི། རྟེན་འབྲེལ་ཡིན་ད་ལོ། ལགས་སོ། མུ་མཐུད་ནས་ཤུགས་རྒྱབ། ལགས་སོ། སེམས་ཤུགས་མ་ཆག་ཡ་ཡ། ནི་དེ་ཡང་བཀྲ་ཤིས་སྨོན་ལམ་དང་ཡིན་ད་དམ་འབུམ་ས་ཡ་ས་ཡ་དུང་ཕྱུར་འདི་ག་རེ་གཅིག་གི་གསེར་བ་དམ། གསེར་གྱི་བ་དམ་དང་བུ་མོ་དངུལ་གྱི་བ་དམ་ཨ་ནི་གསེར་གྱི་བ་དམ་ཨ་ནི་ཡིན་ར་ཚང་མ་གི་ཕུལ་ག་ར་བ་ཤོད་ཡ། ཡ་ཡ། पहले 6K आने दो ना। ད་རྡོ་རྗེ་རེད། ད་ཀེག་ད་ཁོ་རང་ཡ་ད་ལྟ་སབ་སི་ཀ་རའི་བར་5000ཡོད་ར། ནི་འདི་རྗེས་ལ་10000། འདི་རྗེས་ལ་ནི་100000། འདི་རྗེས་ལ་མི་ལི་ཡན་1། ལགས་སོ། ཚང་མ་རག་པའི་སྨོན་ལམ་ཡོད། ལགས་སོ། ཁ་དང་ད། ནད་མེད་ཚེ་རིང་དེ་སྨོན་ལམ་ཡོད། ནད་མེད་ཚེ་རིང་མགྱོགས་པོ་དགའ་བོ་གསར་པ་ཅིག་རག་པའི་སྨོན་ལམ་ཡོད། ལགས་སོ། ཨོ་ཁེ། དེ་སྐྱིད་པོ་བྱུང་། ཨ་ནི་དེ་རིང་ཁ་ལག་བྲོ་བ་ཡག་པོ་བྱུང་། ཨ་ནི་ཁ་ལག་དུས་ཆེན་ནང་ལ་ཡ་ར་ང་ཚོ་སྐད་བཏང་བ་ལ་ཚང་མ་ལ། ལགས་སོ། ཨ་ནི་མགྱོགས་པོ་མགྱོགས་པོ་ཡག་པོ་བྱེད་པའི་རེ་བ་ལ། ད་ཁོང་གི་ར་ཁོང་གི་5Kརག་ཚར་ནས་ད་ད་ལྟ་ང་ཚོ་ལ་ཀེག་སྤྲད་ཡ་ད་ཁ་ལག་སྤྲད་ཡ་ཚང་མ་ཚར་སོང་ར། ད་ནེག་སི་ཊི་ད་རེད། ནེག་སི་ཊི་རེད། ཁོང་པ་ཡ། शादी करो आओ मेरी शादी। ད་སྒོ་ར་ལ་ཤ་དི་སྒོ་ར་ལ་ལས་ར་ཁོ། འདི་ལས་འདི་ལས་མར་ད་སང་ཉིན་རེད་སང་ཉིན། སང་ཉིན་རེད་ད་སལ་མན་སལ་མན། हीरो नहीं कौन है? करिश्मा। करिश्मा, ओ। काजल, काजल। जाने चाहूँ है। ད་སྐྱིད་པོ་བྱུང་སོང་དེ་རིང་ཉིན་མོ་འདི་ར། ད་ཀེག་གཏུབ་ཚང་མ་ཅི་ཟ་ཁ་ལག་ཟ་ང་ཚོ་རོགས་པ་ཚང་མ་འཛོམས་འཛོམས་བྱེད་ར་དེ་རིང་ཉིན་མོ་འདི་ནི། ད་ང་རང་ཡང་ག་ལ་5Kར། 5Kང་རང་འོ་ནས་དཔེ་ཆེན་པོ་རེད་ད། མི་ཚེ་མཐའ་མ་དང་པོ་འགྲོ་ཆ་བོ་ར་5Kསེ་ལི་བྷི་རེ་ཤན། ལག་པ་འདི་ཚོ་གི། ལག་པ་དང་ནོར་མོ། དེར་ཚོ་གི་འདི། ང་རང་ཚོ་རྒན་ལགས་རྒྱལ་པོ་ལགས་རེད། རྒྱལ་པོ་ལགས། ནམ་རྒྱུན་དུ་ང་ཚོ་ལ་སཔོར་ཊི་བྱེད་བྱེད་པ་ར། སྔོན་མ་དང་པོ་མོ་ནི་ཊའི་ཟར་དང་ནི། ད་མང་པོ་ཞིག་ལ་བ་ར་ཁོ་རང་ང་ཚོ་རོགས་པ་ཧང་སང་ཡག་པོ་ཞིག་ར། འདིར་སྙིང་ཐག་པ་ཐུགས་རྗེ་གནང་ལ་ཡིན། ང་ཚོ་གཅིག་པོ་མ་རེད། བོད་པ་མང་ཆེ་ལ་ད་ཧ་མ་གོ་ཡོད་མ་རེད། མང་ཆེ་ལ་རོགས་པ་བྱེད་འོ་ད་ལྟ་བར་དུ། ཁོ་རང་བཀའ་དྲིན་ཆེན་པོ་རེད་ལ་ར། བིག་མོ་མེན་ཊི་རེད། ཨོ་བིག་མོ་མེན་ཊི་རེད། བཀའ་དྲིན་ཆེན་པོ། ལ་ཏོ་ཅི་བསམ་པ་ད་ཅི་ཅིག་ཡོད་ལ་ཏོ་ཅི་ཐུགས་རྗེ་གནང་ལ་རྒྱལ་པོ་ཁོ་རང་ར། ང་རང་ཚོ་ཞིག་ད་རྒྱལ་ལ་ང་འགྲོ་བ་ད་ཡོད་ན་མེད་ན་ཅིག་རེད་ཡོད་ཡོད་ཅིག་ཨ་ནི་རྒྱལ་པོ་བྷའི་ག་ཅི་མིག་སི་བི་ཌིའོ་འདི་གི་རེད་ཡ་དེ་ཅི་མ་ལ་ཅི་ཅི་ར། ང་ཚོ་ཀ་པིལ་ཤར་མ་དེ་རིང་ང་ཚོ་ཌིས་ཀ་སི་ཡག་པོ་ཞིག་བྱས་རེད། རེད་རེད་རེད། མ་འོངས་པ་མགྱོགས་པོ་ཐོན་རེ་བ་ཡོད། ང་རྣམ་པ་ཚོ་ཚང་མ་wait, wait and watch བྱེད་རོགས་བྱེད་རོགས། ད་འདི་ལས་ད་ཡང་རྒྱལ་པོ་ཀ་པིལ་ཤར་མ་ཤོ། ཨིན་ཇོའི་མེན་ཊི་བྱས་ར་ར། ད་ལྟ་ང་ཚོ་ཌིས་ཀ་སི་བྱེད་འོ་ལ་འདི་ཐོག་ར། ནས་ག་ལེ་ག་ལེ་བྱེད་ཡིན། ཨ་ནི་ཁོ་རང་གཞིས་ཆགས་དེ་བ་ལས་ལས་སི་བར་ད་ལས་ཇོ་གཞིས་ཆགས། གཞིས་ཆགས་དེ་བ་ལས། སའུ་ཐ་སའིཌ་དེ་བ་ལས་ང་ཚོ་ལི་ལས་སི་བ་རེད། རྣམ་པ་ཚོ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། རེད་རེད་རེད། སའུ་ཐ་སའིཌ། ད་བི་ཌིའོ་ནང་ལ་སར་ད་པུ་རུབ་རེད་ད། ཨོ་ད་པུ་རུབ། པུ་རུབ་རེད་ད། པུ་རུབ་ཡ་ལས་བྱས་ཡ་ད་ཅི་ནི། ཨ་ནི་ས་བུ་སྟེང་བ་ལ་མི། ས་བུ། ས་བུ་སྟེང་བ་ལས། ཨ་ནི་ད་ག་རེ་ད་ལྟ་རྒྱལ་པོ་ཁོ་རང་ངོ་སྤྲོད་ཞུས་ཚར་ནི་ཆུ་ཚང་ནི་མང་ཆེ་ཧ་གོ་ར། ང་རང་ཚོ་ཡང་རོགས་པ་ཡོད་ན་མེད་ན་གཅིག་རེད། རེད་རེད། ཀློ་སི་ཕི་རེན་ཌི་སྔོན་མ་ནས་ངོ་ཤེས་གོ་ར། ཁོ་རང་དེ་ང་ཚོ་རྒན་ལགས་འགྲོ་རེད་ད། ཁོ་རྒན་ལགས་ཁོ་ཚོ་སྔོན་མ་ནས་འགྲེལ་བཤད་རྒྱག་ད་ཡུ་ཊུབ་བཟོས་བཟོས་བཟོས་ལ་སྔོན་མ་བཟོས་ཤེས་ཀྱི་མ་ར། རྒན་ལགས་ངས་རྒན་ལགས་ཕྱིས་སུ་ནི་ཁོ་ཚོས་ལབ་ལབ་ལབ་ང་ཡུ་ཊུབ་བཟོས་ཤེས། ང་ཚོ་ད་ཚ་བོ་ཅིག་མ་རེད། ང་ཚོ་ད་དང་པོ་ད་ང་ཡུ་ཊུབ་ཁྱེད་བཟོས་ཤེས་ཀྱི་མ་རེད་དྲང་པོ་ཤོད། ཁོ་ཚོའི་བརྒྱུད་ནས་ང་ཡུ་ཊུབ་བཟོས་འགོ་ཚུགས་རེད། མ་ཚར་ལས། དེ་ད་ཀེག་མི་ཚར་རེད། འདི་དེ་ལ་མ་ཡོད་རུ་ཅིག་ཨ་ནི་མུ་མཐུད་ནས་བཟོས་ར་ཀོན་ཊི་ནིའུ་བཟོས་ར། ད་ད་རང་རེད་ད། དེ་རིང་ཉིན་མོ་དེ། འདི་ལས་ཀ་འགྲོ་རེད། ཐེང་ཀིའུ་བྱུང་སོང་། ཨ་ནི་ད་འདི་ལབ་སོང་ནོ་སབ་སི་ཀ་རའི་བར་ལབ་བར་ད་མེན་འདིར་ར། རྒྱབ་སྐྱོར་བྱེད་མི། ཚོགས་པ། འདི་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་གནང་ལ་ཡ་ར། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་དཔེ་མ་ཧང་སང་བྱེད་ཡོད་རེད། ཨ་ནི་རྒྱ་གར་ལུང་པ་གཅིག་མ་རེད། ཕྱི་རྒྱལ་ཁག་ཡིན་ནའི་འདྲ། ཨ་ནི་རྒྱ་གར་ནང་ལོགས་ག་ག་ས་ད་རྒྱབ་སྐྱོར་བྱེད་མཁན་མང་པོ་ར། འདི་ཚང་མ་ལ་ཨ་ནི་ད་ལྟ་བར་དུ་ང་ལ་རྒྱབ་སྐྱོར་བྱེད་སོང་། འདི་ལ་སྙིང་ཐག་པ་ཐུགས་རྗེ་གནང་ལ་ཡ། གལ་སྲིད་ཁྱེད་རྣམ་པ་རྒྱབ་སྐྱོར་བྱེད་མཁན་མེད་ན་ང་ལ་ཨ་འདི་རུ་སེམས་ཤུགས་སླེབས་མ་ར། བི་ཌིའོ་བཟོས་རུ་རེད་རེད། བརྙན་ཐུང་བཟོས་རུ། བརྙན་ཐུང་བཟོས་རྒྱབ་སྐྱོར་ཧང་སང་ཡག་པོ་རག་སོང་ར། 5000ལ་ན་ད་སྤ་སི་མ་ར། རེད་རེད། ཨ་འདི་ཅི་ས་ནི་ཁྱེད་རྣམ་པ་ཚང་མ་བཀའ་དྲིན་ལ་བརྟེན་ནས་ད་དེ་རིང་ང་རང་འདི་གམ་དཀའ་ལས་བརྒྱབ་ནས་ཡར་སླེབས་ཐུབ་ར། དེ་རིང་ཉིན་མོ་དེ་ཁྱེད་རང་ཚོ་བཀའ་དྲིན་རེད་ཚང་མ་ཡིན་ར། འདི་ད་རོགས་པ་ཚང་མ་ཡ་ད་རྒྱལ་པོ་ལ་ཡིན་ནའི་ཆུ་བཟང་ཊི་བེཊ་རྡོ་རྗེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མང་པོ་ཡོད། བཀའ་དྲིན་རེད། འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལེ་ར། དུས་ནམ་ཡང་འདི་མ་བརྗེད་ཆུ་ འདི་མེན་འདི་ཁྱོད་རང་རེད་ད། མེན་འདི་5000ལ་ཡོད། ཁྱོད་ཀྱིས་མ་བཟོས་ན་སླེབས་ཡོད་མ་རེད། ཁྱོད་དཀའ་ལས་ཀྱིས་ཁྱོད་ཧར་ཌ་ཝརཀ་བྱོས་ར། མི་མང་གི་སྣང་བ་འགྲོ། མི་མང་གི་སྣང་བ་འགྲོ་རེད། མི་མང་རྒྱབ་སྐྱོར་བྱེད་རེད། ཁྱོད་ས་དེབ་སླེབས། ཚང་མ་ལ་འདི་སྤྲད་འོ་འདི། Happy birthday. ཧར་ཊི་ཚང་མ་ལབ་ཡུ་ལ་ཡ་ར། ས་རང་ཉིད། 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 ཏན་ཏན་གྱི་ལྟད་མོ་དང་ཚང་མ་ལ་ཡ་རྒྱབ་སྐྱོར་མུ་མཐུད་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། མུ་མཐུད་ནས་10Kབར་དུ་མགྱོགས་མགྱོགས་བཟོ་རོགས་བྱེད་ར། ཡང་སེ་ལི་བྷི་རེ་ཤན་ཡོད་ད་10Kལ། ང་ཚོ་10Kལ། 10Kབར་དུ་སྒུག་བསྡད་ཡ་བྱེད། སྒུག་བསྡད་ལ་ར་བྱེད་ལ་ཚང་མ། རེད་རེད། ཨ་ནི་ད་ག་རང་ཡིན། ད་དེ་རིང་གི་བརྙན་ཐུང་འདི་ར། ཨ་ནི་ད་ག་རང་མཚམས་བཞག་ཡིན། ཨ་ནི་next vlog ག་རེ་བཟོས་ཡོད་མེད་ད་ལྟ་ཧ་གོ་མ། འདི་next vlog ནང་སླེབས་རེད། ཨ་ནི་ཚང་མ་ལ་ཚེ་རིང་ནད་མེད། འོ་ད་དེ་རིང་བརྙན་ཐུང་མཇུག་སྡོམ་ཅིག་བྱེད་ན་བསམ། ཁ་ཅིག་ན་ཁ་སང་བརྙན་ཐུང་མཇུག་སྡོམ་མཐའ་མ་དེ་ཡག་པོ་བྱས་ར་མ་བཟོས་ཡ། ཨ་ནི་འདི་བྱས་ཙང་དེ་རིང་མཐའ་མ་མཇུག་སྡོམ་དེ་ད་ལྟ་བྱེད་བཞག་པ་བསམ་སོང་། ད་ལྟའི་ཆ་ནས་ད་དེ་འདྲ་ང་ཚོ་ཞོགས་ཀས་རེད་ར། ཨ་ནི་འོ་དེ་ལས་ཨ་ནི་ཁ་རང་ཁ་སང་ང་ཚོ་ད་5K་ལ་མཉམ་ཞུགས་བྱེད་མཁན་ཨ་ནི་རྒྱལ་པོ་Production། ཨ་ནི་ད་ག་ནང་བཞིན་ཆུ་ཚ་95་ཚེ་རིང་། ཨ་ནི་ཊི་བེཊ་རྡོ་རྗེ་ཁོ་ཚང་མ་ཡོད་རེད་ཡ། ཨ་ནི་ཨ་བུ་པ་ཨེ་པའི་སྐད་བཏང་ཡིན་ད་སྐད་མ་བཏང་ཡིན་ད་མཁྱེན་མ་རེད། ཡིན་ནའི་ཁོ་རང་ད་དེང་སང་ཀེ་ཧྥེ་ཡོད་ར། དེ་བྱས་ཙང་ཨ་ནི་མཚམས་མཚམས་མི་མང་པོ་འགྲོ་ལས་འདི་བྲེལ་བ་འགྲོ་ཆ་ཨ་ནི་སླེབས་ཐུབ་མི་འདུག་འདི་བྱས་ཙང་ཁོ་རང་ཁ་སང་སླེབས་ཐུབ་ཡོད་མ་རེད་ཡ། ཡིན་ནའི་ཡང་ད་ང་རང་ཚོ་ཧང་སང་སྐྱིད་པོ་བྱུང་སོང་། ད་ང་ཚོ་ཡུ་ཊུབ་ལ་ཡ་དེ་ཨ་འདིར་ད་ཅི་དང་ཇར་ནི་ལ་ཡ་དེ་ཡོད། ང་ཚོ་ཕར་ཚུར་རོགས་པ་བྱས་དེ་རེད། གཅིག་གཅིག་ལ་ཕན་ཐོགས་ཡ་འགྲོ་ཡོད། རྒྱལ་པོ་པ་ཡི་འགྲོ་ཡིན་ན་ད་ལྟའི་ཆ་ནས་ཁོ་རང་ང་རང་གཅིག་པུ་མ་རེད། བོད་པ་མང་ཆེ་ལ་ད་ཕན་ཐོགས་དེ་བ་ཁ་ཅིག་ན་ནམ་རྒྱུན་ང་ཚོ་ཡུ་ཊུབ་འགྲོ་ཡིན་ན་1K་ཟིན་ཚར། འདི་བྱས་ན་4K་ལ་ད་ལྟ་watch time་4000་ཁེངས་བ་ར། དེ་ཚང་མ་ཁེངས་ས་ནས་ང་ཚོ་ད་ལྟ་མོ་ནི་ཊའི་ཛི་བྱེད་ཡ་ཅིག་ཡོད་རེད། དེ་མང་ཆེ་ང་ཚོ་ནམ་རྒྱུན་རྒྱལ་པོ་ལགས་ཁོ་རང་བྱས་ཡོད། མི་མང་ཆེ་ད་ཧ་གོ་རེད་རྒྱལ་པོ་ལགས་ཁོ་རང་ག་འདྲ་ཡོད་མེད་ཡོད། ཨ་ནི་ཧང་སང་མི་ཡག་པོ་རེད། དྲང་པོ་ཞེ་པོ་ར། དེ་ད་དངོས་ཡོད་གནས་ཚུལ་རེད། ནི་སུ་ཡིན་ནའི་བི་ཧ་གོ་རེད། བིར་མི་མང་ཆེ་ཁོ་རང་ནམ་རྒྱུན་ཡུ་ཊུབ་ལ་ང་ཚོ་དེས་དཀའ་ལས་འགྲོ་འཕྲད་པ་ཡིན་ན་ཁོ་རང་ལ་རོགས་པ་བྱེད་ལབ་ན་རྩ་བ་ཉིད་ནས་མེད་ལབ་མ། ཁོ་རང་ཧང་སང་མི་ཡག་པོ་ཁོ་རང་རོགས་པ་བྱེད་རེད་ཡོད། ཨ་ནི་ད་ག་ནང་བཞིན་སྔོན་མ་ང་ཚོ་ད་ཆུ་ཚང་ཡིན་ནའི་འདྲ་ཊི་བེཊ་རྡོ་རྗེ་ཡིན་ནའི་འདྲ་ཨ་ནི་ང་ཚང་མ་མོ་ནི་ཊའི་ཛི་བྱེད་མཁན་ཚང་མ་རྒྱལ་པོ་ལགས་ཁོ་རང་རེད། ཁོ་རང་ང་ཚོ་དཔེ་ཕན་ཐོགས་ཀྱི་རེད་ཡ། ཨ་ནི་འདི་བྱས་ཙང་ཨ་ནི་ང་རང་ཚོ་ཕར་ཚུར་གཉིས་ཀས་སྐད་བཏང་རེས་བྱེད། ཨ་ནི་མཚམས་མཚམས་རྒྱལ་པོ་ལགས་ཁོ་རང་སྐྱེས་སྐར་འགྲོ་བཏང་བ་ཡིན་ན་ཡང་ང་ཚོ་སྐད་བཏང་གི་རེད། ཁོ་རང་ཨ་ནི་སྔོན་མ་ག་རེ་20K་རེད་ག་རེ་ག་རེ་ཅིག་ལོངས་དུས་ཙམ་པ་བས་ཡང་ང་ཚོ་སེ་ལི་བྷི་རེ་ཤན་བྱེད་ག་སྐད་བཏང་གི་རེད། ཨ་ནི་ད་ག་ནང་བཞིན་ང་རང་ཚོ་བས་ད་ཕར་སྐད་བཏང་དགོས་ཤག་ར། ཚུར་སྐད་བཏང་ན་ཕར་སྐད་བཏང་གི་ར། དེ་ནང་བཞིན་ཨ་ནི་ང་རང་ཚོ་ཁ་སང་5K་ང་རང་ལོངས་ར། འདི་བྱས་ཙང་ཁོ་རང་སྐད་བཏང་རེད་ཡ། ཨ་ནི་གཉིས་པའི་ཆ་ནས་ཆུ་ཚང་95་ཁོ་རང་བས་སྔོན་མ་ང་ཚོ་བརྙན་ཐུང་བཟོ་དུས་ཙམ་པ་གསར་པ་ལབ་ར། དེ་དུས་ཙམ་པ་སཔོ་ཊི་ཧང་སང་ཡག་པོ་སྤྲད་ཡོད་རེད་ཡ། ང་ཚོ་སྔོན་མ་དང་པོ་དང་པོ་བཟོ་དུས་ད་ཨ་འདི་ཡག་པོ་བཟོ་ཤེས་ཀྱི་མ་ར། ཨ་ནི་ཁོ་ཚོ་བཟོ་སྟངས་ལ་ལྟ་ནས་ནི་ང་རང་ཚོ་དེ་ཡར་རྒྱས་ལ་སོགས་པ་ནི་འགྲོ་ཡོད་ར། ད་ལྟ་གནས་སྟངས་འདི་ཚོ་ཚང་མ་ད་ཊི་བེཊ་རྡོ་རྗེ་ཡིན་ནའི་འདྲ་ཆུ་ཚང་ཡིན་ནའི་འདྲ་རྒྱལ་པོ་ལགས་ཡིན་ནའི་འདྲ་ཚང་མ་ཡི་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་རང་དེ་ཡུ་ཊུབ་དེ་སྡིངས་ཆ་ལ་ད་ལྟ་ཨོ་སི་ཅིག་ལངས་ཐུབ་ཡོད་རེད་ཡ། ཁོ་རང་ཚོའི་བཀའ་དྲིན་རེད། ད་ག་ནང་བཞིན་སབ་སི་ཀ་རའི་བར་ཆུ་ཚོད་པའི་བཀའ་དྲིན་རེད། ད་ལྟ་5K་ཆགས་ཡ་ལས་སླ་པོ་ཡོད་མ་ར། སབ་སི་ཀ་རའི་བར་འདི་འགྲོ་ཧང་སང་འདི་འགྲོ་མེད་ན་ང་ད་ལྟ་བར་དུ་དེ་སླེབས་ཐུབ་ཡོད་མ་ར། དེ་ཚང་མ་མི་མང་ཁྱེད་རྣམ་པའི་བཀའ་དྲིན་རེད་ཡ། སབ་སི་ཀ་རའི་བར་རྒྱབ་སྐྱོར་སྤྲད་མཁན་ཚང་མ་ལ་སྙིང་ཐག་པ་ནས་ཨ་ནི་བསྟན་མགོན་ལགས་ཀྱིས་ཐུགས་རྗེ་གནང་ལབ་ཡ་ར། ང་རང་གི་ངོས་ནས་འོ་འདི་ལབ་ཡ་ཚང་མ་ལོ་ལགས་སོ། ཨ་ནི་དེ་རིང་གི་ད་བརྙན་ཐུང་འདི་ད་ག་རང་མཇུག་བསྡོམས་ཡིན། ཁ་སང་ང་ཅི་ག་ལ་བར་ད་5K་སེ་ལི་བྷི་རེ་ཤན་འདི་ཧང་སང་སྐྱིད་པོ་བྱུང་སོང་ང་ཡོད་ཡ། འོ་འདི་ལབ་ཡ། ཡ་ཡ་ནི་སྐད་ཆ་མང་པོ་བཤད་མ་འོས་ཐོན་ནས་next vlog་ནང་མཇལ་ཡོང་། ཚང་མ་ལོ་bye bye།